མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་མུ་མཐུད་དུ་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ། རྗེ་མི་དགེ་བསམ་གཏན་རྒྱ་མཚོ། མི་འཇིགས་དབྱངས་ཅན་དགའ་བའི་བློ་གྲོས་དཔལ་བཟང་བོའི་གསུང་འབུམ་པོད་དང་པོ་གི་ནང་གི་གཡུ་ཐོག་གསར་རྙིང་གི་རྣམ་ཐར་སྒྲོག་འདོན་ཟིག་རྒྱུ་ཡིན། དང་པོ། གཡུ་ཐོག་གསར་རྙིང་གཉིས་ཀྱི་གདུང་རྒྱུད་རིམ་པར་ཆད་པ། འདིར་གཡུ་ཐོག་ཡོན་ཏན་མགོན་པོ་ཞེས་གྲགས་པའི་གསོ་བ་རིག་པའི་གནས་ལ་སྐུ་དྲིན་ལྷག་པར་ཆེ་བའི་མཁས་པ་ཆེན་པོ། སྔ་ཕྱི་གཉིས་ཀྱི་རྣམ་པར་ཐར་བ་རང་ལས་དཔོག་ཚུལ་ཙམ་ཞིག་འབྲི་བར་བྱ་སྟེ། དེ་ཡང་གཡུ་ཐོག་ལ་གཡུ་ཐོག་རྙིང་མ་དང་གཡུ་ཐོག་གསར་མ་གཉིས་ཡོད་ལ། དེ་གཉིས་ཀྱི་གདུང་རྒྱུད་རིམ་པར་ཆད་པ་ལ་འདི་ལྟར། སྔོན་བོད་ཀྱི་རྒྱལ་པོ་ལྷ་ཐོ་ཐོ་རི་གཉན་བཙན་གྱི་དུས་སུ། རྒྱ་གར་གྱི་རྒྱལ་པོ་ལྔ་ཆེན་པོ་ཞེས་བྱ་བ་ལ། བུ་སྦུ་བྱི་དགའ་བྱེད་ཅེས་པ་ཡོད། བྲམ་ཟེ་དྲི་བཟོ་མ་ཞེས་བྱ་བ་ལ། བུ་མོ་སྦུ་ལྷ་དགའ་མཛེས་ཞེས་བྱ་བ་ཡོད། དེ་གཉིས་ཀས་ཕ་མ་ལ་གནང་བ་ཞུས་ཏེ། བྲམ་ཟེ་རྒྱུན་ཤེས་ཀྱི་བུ་ཞེས་བྱ་བའི་སྨན་པ་མཁས་པ་ཆེས་སྙན་གྲགས་ཆེ་བ་ཞིག་ཡོད་པའི་དྲུང་དུ། སྨན་གྱི་རིག་པ་སློབ་ཏུ་བྱོན་ཏེ། གསོ་བྱེད་ཀྱི་གཞུང་ལུགས་མང་བོ་ལ་སྦྱོང་བའི་མཁས་པ་ཆེན་པོ་གྱུར། དེ་གཉིས་གྲོགས་པོར་གྱུར་ཏེ། རྒྱ་གར་ཤར་ནུབ་དང་རྒྱ་ནག་ལི་ཡུལ། བོད་ཡུལ་རྣམས་སུ་བྱོན་ནས། འགྲོ་བ་མང་བོ་ལ་སྨན་དཔྱད་ཀྱིས་ཕན་བཏགས་ཤིང་། གཞན་མང་བོ་ལ་གསོ་བ་རིག་པ་བསླབས། སྐབས་ཤིག་ཏུ་ཁོང་གཉིས་བོད་དུ་བྱོན། སྡེ་ཁྲོད་ཅིག་ཏུ་སླེབས་པས། བུ་མོ་ཞིག་གིས་བུད་མེད་དར་མ་ཞིག་ཁུར་ནས་སྒོ་ཕྱིར་བསྐྱལ་སོང་། སྨན་པ་གཉིས་ཀྱིས་འདི་སྒོར་བསྐྱལ་ནས་ཅི་བྱེད་ཅེས་དྲིས། བུ་མོ་ན་རེ། འདི་ངའི་མ་ཡིན་མོད་ནད་པ་རེད་ཟེར། སྨན་པས། སྤྱིར་མ་ཡིན་ཞིང་སྒོས་སུ་ནད་པ་ཡིན་པས། སྒོར་མ་འདོན་ནང་དུ་ཞོག་གསུངས་པས། བུ་མོ་ན་རེ། མ་ཡིན་ཀྱང་ངེད་རྣམས་ལ་ནད་དྲི་ཕོག་ཀྱང་ཁྱིམ་ལྷ་མི་མཉེས། ངེད་བོད་རང་གི་གོམས་ལུགས་ཡིན་ཟེར་རོ། དེ་ནས་སྨན་པས། ཁྱེད་བོད་ལ་ནད་གསོ་བ་བོའི་སྨན་པ་ཡོད་དམ་ཞེས་དྲིས་པས། བུ་མོས། ནད་བྱུང་ན་ཟས་ཀྱིས་ཚོད་འཛིན། རྨ་གསར་བ་ལ་མར་བཞུས་ནས་བཏང་བས་རྩ་ཁ་སྡོམ་ཤེས་ཙམ་ཡོད། ནད་གསོ་བ་བོའི་སྨན་པ་ཕ་མ་ཡོད་ཟེར། ཡང་སྨན་པས་དྲིས་པ། ཁྱེད་བོད་ཀྱི་ལུགས་ལ་ནད་པ་ཡིན་ཚད་སྒོར་འདོན་ནམ་གསུངས་པས། བུ་མོ་ན་རེ། བུ་ཚ་ན་ན་ཕ་མས་སྒོར་མི་འདོན། ཕ་མ་ན་ན་བུ་ཚས་ཕྱིར་འདོན་ཞེས་པས། སྨན་པའི་ཐུགས་ལ་བོད་མཐའ་འཁོབ་རེད། ལུགས་ངན་དེ་འདྲ་འདུག་སྙམ་དུ། སྙིང་རྗེ་ཚད་མེད་པ་སྐྱེས་ནས། བུ་མོ་ལ། བོད་ཡུལ་འདི་སྨིན་པའི་གླིང་དུ་འདུག། མི་རྣམས་ཕྱུགས་ལས་གླེན། ཕ་མ་ནད་པ་སྒོ་ཕྱིར་འབུད་པ་ག་ལ་རུང་། ཕ་མ་ནི་བསྙེན་བཀུར་དང་མཆོད་པའི་གནས་ཡིན། མ་ནང་དུ་ཁྱེར། ངེད་གཉིས་ཀྱིས་སྨན་དཔྱད་བྱེད། ངེད་གཉིས་ཀྱིས་བོད་འདིར་གསོ་བྱེད་ཀྱི་རིག་པ་སྤེལ་རྒྱུ་ཡིན། ཁྱེད་ཀྱིས་གཞན་ལ་དྲིལ་བསྒྲགས་གྱིས་གསུངས་པས། བུ་མོས་མ་དང་སྨན་པ་གཉིས་ནང་དུ་གདན་དྲངས། མ་ལ་ནད་གཡོག་སྨན་པ་གཉིས་ཀྱིས་ངག་ལྟར་བྱས། སྨན་པ་གཉིས་ཀྱིས་མ་ལ་སྨན་དཔྱད་བྱས་ནས་དྲག། དེ་ནས་བུ་མོ་དེས། བོད་ན་ནད་གསོ་བའི་སྨན་པ་གཉིས་རྒྱ་གར་ནས་ཕེབས་འདུག་ཅེས་དྲིལ་ཆེན་པོ་བསྒྲགས་སོ། དེ་ནས་སྨན་པ་དེ་གཉིས་ཀྱིས་སྨན་དཔྱད་ཀྱིས་ཕན་བཏགས་པ་དང་། གསོ་རིག་སྤེལ་བའི་སྙན་གྲགས་རྒྱས་སྟབས། བོད་རྒྱལ་ལྷ་ཐོ་ཐོ་རི་གཉན་བཙན་གྱིས་གསན་ནས། སྨན་པ་གཉིས་ཕོ་བྲང་ཡང་བླ་སྒང་དུ་སྤྱན་དྲངས། བསྙེན་བཀུར་བླ་ན་མེད་པ་བྱས། བོད་དུ་ཡུན་རིང་བཞུགས་དགོས་པའི་ཞུ་བ་ཕུལ་བས། སྨན་པ་གཉིས་ཀྱིས་ཞལ་གྱིས་བཞེས། རྒྱལ་པོའི་སྲས་མོ་ལྷ་ལྕམ་ཡིད་ཀྱི་རོ་ཆ་སྨན་པ་སྦུ་བྱི་དགའ་བྱེད་ལ་ཕུལ་ནས་སྨན་པའི་ཡུམ་དུ་བཞེས། ལྷ་ལྕམ་ཡིད་ཀྱི་རོ་ཆ་ལ་སྲས་དུང་གི་ཐོར་ཅོག་ཅན་འཁྲུངས་སོ། སྨན་པ་གཉིས་ཀྱིས་རེག་པ་རྩིས་མདོ། འཚོ་བ་ཟས་ཀྱི་མདོ། སྦྱོར་བ་སྨན་གྱི་མདོ། ལྟེ་ཧྲག་བཤད་ཀྱི་མདོ། རྨ་ཆུའི་ཟོམ་མདོ་རྣམས་དང་། རྩ་འགྲེལ་འགྲེལ་བཤད་ཁོག་དབུགས། ས་དཔྱད་ལག་ལེན་དང་བཅས་པ་གནང་སྟེ། བོད་ཡུལ་དུ་གསོ་རིག་གི་བསྟན་པ་སྤེལ། ལོ་ཤས་ལ་བཞུགས་ནས་སླར་རྒྱ་གར་དུ་ཕེབས་སོ། ཕྱིས་སུ་སྦུ་བྱི་དགའ་བྱེད་ཀྱི་སྲས་དུང་གི་ཐོར་ཅོག་ཅན་ཡང་སྨན་པ་མཁས་པར་གྱུར་ཏེ། ལྷ་ཐོ་ཐོ་རི་དང་ དེའི་སྲས་ཁྲི་གཉན་གཟུངས་བཙན་གཉིས་ཀས་བླ་སྨན་མཛད། ཁྲི་གཉན་གཟུངས་བཙན་གྱི་སྐུ་ཚེ་སྨད་དུ། དུང་གི་ཐོར་ཅོག་གི་སྲས་བློ་གྲོས་ཆེན་པོས་བླ་སྨན་མཛད། བློ་གྲོས་ཆེན་པོའི་སྲས་བློ་གྲོས་མཚུངས་མེད་ཀྱིས་ཁྲི་གཉན་གཟུངས་བཙན་གྱི་སྲས་འབྲོང་གཉན་ལྡེའུའི་བླ་སྨན་མཛད། བློ་གྲོས་མཚུངས་མེད་ཀྱི་སྲས་བློ་གྲོས་རབ་གསལ་གྱིས་འབྲོང་གཉན་ལྡེའུའི་སྲས་སྟག་རི་གཉན་གཟིགས་ཀྱི་བླ་སྨན་མཛད། བློ་གྲོས་རབ་གསལ་གྱི་སྲས་བློ་གྲོས་རྒྱན་མཛོད་ཀྱིས་སྟག་རི་གཉན་གཟིགས་ཀྱི་སྲས་གནམ་རི་སྲོང་བཙན་གྱི་བླ་སྨན་མཛད། བློ་གྲོས་རྒྱན་མཛོད་ཀྱི་སྲས་བློ་གྲོས་བཤེས་གཉེན་གྱིས་ཆོས་རྒྱལ་སྲོང་བཙན་སྒམ་པོའི་བླ་སྨན་མཛད། བློ་གྲོས་བཤེས་གཉེན་གྱི་སྲས་འབྲས་རྗེ་རྒྱ་གར་བཛྲ་ཡིན་ལ། འདིས་རྒྱལ་པོ་གོང་རི་གོང་བཙན་དང་མང་སྲོང་མང་བཙན་གྱི་བླ་སྨན་མཛད་དོ། རྒྱ་གར་བཛྲ་གྱི་སྲས་ཁྱུང་པོ་རྡོ་རྗེ། འདུས་སྲོང་མང་པོ་རྗེའི་བླ་སྨན་མཛད། ཁྱུང་པོ་རྡོ་རྗེའི་སྲས་གཡུ་ཐོག་ཡོན་ཏན་མགོན་པོ་ཡིན་ལ། འདི་བས་རྒྱལ་པོ་མེས་ཨག་ཚོམ་དང་དེའི་སྲས་ཁྲི་སྲོང་ལྡེ་བཙན་གཉིས་ཀའི་བླ་སྨན་མཛད། ཡོན་ཏན་མགོན་པོ་ལ་སྲས་འབུམ་སངས། དཔལ་འབུམ། དགའ་དགའ་གསུམ་ཡོད་པས། མུ་ཏིག་བཙན་པོ། མུ་ནེ་བཙན་པོ། མུ་ཁྲི་བཙན་པོ་རྣམས་ཀྱི་བླ་སྨན་མཛད། སྲས་གསུམ་པ་ལ་སྲས་ས་ལུ་ཞེས་སམ། གཡུ་ཐོག་འགྲོ་མགོན་དུ་གྲགས་པ་འཁྲུངས། དེས་མངའ་བདག་ཁྲི་རལ་དང་གླང་དར་གྱི་བླ་སྨན་མཛད། འགྲོ་མགོན་གྱི་སྲས་གཡུ་ཐོག་ཇོ་སྲས་ཀྱིས་མངའ་བདག་འོད་སྲུང་གི་བླ་སྨན་མཛད། ཇོ་སྲས་ཀྱི་སྲས་གཡུ་ཐོག་བྱམས་པ་ཐུགས་རྗེས་མངའ་བདག་དཔལ་འཁོར་བཙན་གྱི་བླ་སྨན་མཛད། གཡུ་ཐོག་བྱམས་པ་ཐུགས་རྗེ་དཔལ་གྱི་སྲས་བྱམས་པ་དཀོན་མཆོག་ལེགས། དེའི་སྲས་བྱམས་པ་བདེ་ལེགས་ཡིན་ལ། འདི་ཡན་གྱི་གདུང་རྒྱུད་དག་ལ་གཡུ་ཐོག་རྙིང་མ་བ་ཟེར། གཡུ་ཐོག་རྙིང་མ་བ་དེ་དག་གི་ནང་ནས་བློ་གྲོས་བཤེས་གཉེན་ཡན་གྱི་ལོ་རྒྱུས་ཞིབ་པར་མི་སྣང་། དེའི་རྒྱུ་མཚན་ཡང་། དེ་དག་གི་སྐབས་སུ། བོད་རང་གི་ཡི་གེའི་ཐོག་ནས་ཡི་གེ་འབྲི་བའི་སྲོལ་མ་དར་བའི་སྟབས་ཀྱིས། མཁས་པ་འདི་རྣམས་ཀྱིས་གཞུང་ལུགས་ལ་སྦྱོང་ཚུལ་དང་མཛད་པ་ཇི་ལྟར་གནང་བ་སོགས་ཀྱི་གསལ་ཆ་མེད། འདི་དག་མ་ཟད། གནམ་རི་སྲོང་བཙན་ཡན་གྱི་རྒྱལ་པོ་དག་གི་ལོ་རྒྱུས་ཀྱང་རྒྱས་གསལ་མེད་དོ། ཆོས་རྒྱལ་སྲོང་བཙན་སྒམ་པོའི་དུས་སུ། བློན་པོ་ཐོན་མི་སམ་བྷོ་ཊས་བོད་ཀྱི་ཡིག་གཟུགས་གསར་སྐྲུན་གནང་སྟེ། བརྡ་སྤྲོད་པའི་གཞུང་བརྩམས། དེ་ནས་སམ་བྷོ་ཊ་དང་ཁོང་གི་མཆན་བུ་རྣམས་ཀྱིས་ལེགས་སྦྱར་གྱི་སྐད་ལས་ཆོས་དང་རིག་པའི་གནས་བོད་ཡིག་ཏུ་བསྒྱུར་འགོ་བརྩམས་སོ། དེའི་ཕྱིན་ཆད་བོད་རང་གི་ཡི་གེ་འབྲི་བའི་སྲོལ་དར་བས། གཡུ་ཐོག་གདུང་རྒྱུད་འབྲས་རྗེ་རྒྱ་གར་བཛྲ་ཚུན་ཆད་ནས་ལོ་རྒྱུས་ཅུང་ཟད་གསལ་བོ་ཡོད། བོད་རྒྱལ་གདུང་རབས་ལ་ཡང་སྲོང་བཙན་སྒམ་པོ་ཚུན་ནས་ལོ་རྒྱུས་ཅུང་ཟད་གསལ་བོ་ཡོད་པར་མ་ཟད། དེའི་ཚུན་ཆད་ཀྱི་རྡོ་རིང་གི་ཡི་གེ་དང་། གཙུག་ལག་ཁང་གི་ཡི་གེ་སོགས་མཐོང་རྒྱུ་ཡོད་པ་ལས། དེའི་སྔོན་གྱི་བསྒྱུར་ཡིག་དང་། རྡོ་རིང་གི་ཡི་གེ་དང་། མཆོད་རྟེན་དང་སྐུ་འདྲ་སོགས་ཀྱི་གཟུངས་གཞུག་གི་ཡི་གེ་ལྟ་བུ་ཡང་མཐོང་རྒྱུ་མེད་དོ། འོ་ན་དེའི་སྔོན་གྱི་སྨན་པ་དག་གིས་སྨན་ཇི་ལྟར་སྦྱོང་བ་རེད་ཟེར་ན། ལེགས་སྦྱར་གྱི་ཡི་གེ་སོགས་མི་རིགས་གཞན་གྱི་ཡི་གེའི་སྟེང་ནས་བསླབ་པར་མངོན་ཏེ། སྨན་པ་སྦུ་ཤི་དགའ་བྱེད་དང་སྦུ་ལྷ་དགའ་མཛེས་མ་གཉིས་ཀྱིས་རགས་པ་རྩིས་མདོ་སོགས་བོད་ཀྱི་སློབ་མ་ལ་གནང་བ་དེ་བསླབ་པ་ལས་བསྒྱུར་བའི་གཏམ་མེད་པས་ཤེས་སོ། འབྲས་རྗེ་རྒྱ་གར་བཛྲ་དེ་གཉིས་ཀྱིས་གསོ་བ་རིག་པ་སོགས་ཆོས་དང་རིག་གནས་མང་བོ་ལ་སྦྱོང་ནས་མཁས་པ་ཆེན་པོར་གྱུར་ཏེ། སྟོད་ལུང་སྐྱིད་ན་ཞེས་པའི་ས་ཆར་བཞུགས་ནས། འགྲོ་བ་ནད་པའི་དོན་མཛད། ནད་པ་གང་ཡོད་ཀྱི་སར་ཕེབས་ནས་གསོ་བྱེད་མཛད། ཕན་པ་རྒྱ་ཆེན་པོ་བྱུང་བས་སྙན་གྲགས་ཀྱིས་བོད་ཡུལ་ཁྱབ། ཕྱོགས་ཀུན་ནས་བསྙེན་བཀུར་དང་འབུལ་བ་རྒྱ་ཆེན་བྱུང་། གཡུ་མང་བོ་འབུལ་བ་བྱུང་བ་ཁང་ཐོག་ཏུ་བཀྲམ་ཡོད་པ་ལུག་རྫི་ཞིག་གིས་མཐོང་ནས། མཁས་པ་མཐོང་བ་དོན་ལྡན་ལ་གཡུའི་ཐོག་འདུག་གོ་ཞེས་བསྒྲགས་པས། དེ་ནས་བཟུང་མཁས་པ་གཡུ་ཐོག་པ་ཞེས་གྲགས་སོ། དེ་ནས་མཁས་པ་ཆེན་པོ་དེ་བདུད་རྩི་སྨན་སྒྲུབ་དང་། མགོ་ཐུག་རིན་ཆེན་སྣ་འདྲེན་སོགས་སྨན་དཔྱད་ཀྱི་གདམས་པ་འཚོལ་ཕྱིར་རྒྱ་གར་ལ་བྱོན། ཁོང་དང་པོར་ལྷོ་ཕྱོགས་དཔལ་གྱི་རི་བོར་བྱོན་ནས་ཀླུ་སྒྲུབ་དང་མཇལ། གསེར་སྲང་1000་ཕུལ་ནས་མགོ་ཐུག་རིན་ཆེན་སྣ་འདྲེན་ཞེས་པའི་རྩ་འགྲེལ་ཆ་ལག་ཁ་སྐོང་དང་བཅས་པ་གནང་ངོ་། དེ་ནས་རྒྱ་གར་གྱི་ཡུལ་དཔལ་མོ་གླིང་ཞེས་བྱ་བར་ཕེབས་ནས། སྨན་པ་མཁས་པ་སུ་ཡོད་བཙལ་བས། ཚོང་འདུས་ཤིག་ཏུ་བྲམ་ཟེ་སིལ་དང་གཟི་བརྗིད་ཆེ་བ་ཞིག་དང་འཕྲད། དེས་ཁྱོད་གང་ནས་ཡོང་། དོན་དག་གང་ལ་འོང་ཞེས་དྲིས་པ་ལ། ལོ་རྒྱུས་རྒྱས་པར་ཞུས། ཁོང་སྨན་པ་སྦུ་ཤི་ཞེས་པའི་ མཁས་པ་ཆེན་པོ་ཞིག་ཡིན་འདུག་པས། དེ་ལ་བདུད་རྩི་སྨན་སྒྲུབ་སོགས་བྱས་ནས་གནང་། དེ་ལ་སོགས་པའི་མཁས་པ་མང་བོའི་མདུན་ནས་སྨན་རིགས་སོགས་གཞུང་ལུགས་མང་བོར་སྦྱངས་ནས། མཐར་རང་ཡུལ་དུ་ཕེབས་ཏེ། བཙན་པོའི་སྲས་མོ་དགའ་སྐྱོང་མ་ཞེས་བྱ་བ་ཁབ་ཏུ་བཞེས་པ་ལ། སྲས་གཡུ་ཐོག་ཁྱུང་བོ་རྡོ་རྗེ་འཁྲུངས་སོ། ཁྱུང་བོ་རྡོ་རྗེ་དེ་ཡང་དད་བརྩོན་ཤེས་རབ་དང་ལྡན་ཞིང་། ཡབ་ཀྱི་དྲུང་ནས་རིག་པའི་གནས་སྤྱི་དང་། ཁྱད་པར་སྨན་རིགས་ལ་སྦྱངས་པས། ན་ཕྲ་མོ་ནས་ཀྱང་མཁས་པ་ཆེན་པོར་གྱུར་ནས། ནད་པ་ཡོད་ཚད་ཀྱི་སར་སོང་ནས་སྨན་དང་དཔྱད་བྱས། དེའི་དུས་སྨན་ཁང་མེད་གཤིས། སྨན་པ་རྣམས་ནད་པ་གར་ཡོད་ཀྱི་སར་འགྲོ་དགོས་པས། དེའི་མིང་ལ་ནད་པ་སྐོར་ཟེར། ཁོང་གིས་ངལ་དུབ་ཁྱད་དུ་བསད་ནས་ནད་པ་སྐོར་སྟབས། ཉམས་མྱོང་ཕུན་སུམ་ཚོགས་པ་ཐོབ་སྟེ། ཁོང་གིས་ཡབ་ལ་ཞུས་པའི་གསུང་མགུར་དུ། སྨན་པའི་རྒྱལ་པོ་སྐྱེས་མཆོག་སྤྲུལ་པའི་སྐུ། ཁྱེད་ཀྱི་ཐུགས་རྗེས་གསོ་རིག་སྤྱི་ཁོག་ཕུབ། བདག་ལས་སྦྱོང་བའི་མན་ངག་འདོད་དགུ་གྲུབ། སྒྲུབ་ཐབས་ཟབ་མོ་ནད་རྣམས་དངོས་སུ་མཐོང་། ནད་པ་སྐོར་བའི་མྱོང་བ་ལག་ལེན་རྟོགས། ཞེས་དང་། གྲགས་མེད་བྱམས་པའི་སེམས་ཀྱིས་ནད་པ་སྐོར། ངལ་དུབ་ཁྱད་དུ་བསད་ནས་ནད་པ་སྐོར། ཕྱོགས་ཆ་ཉེ་རིང་མེད་པའི་ནད་པ་སྐོར། མི་ངོ་ནོར་ངོ་མ་བལྟས་ནད་པ་སྐོར། སེར་སྣ་འདུ་འཛི་མེད་པའི་སྨན་སྦྱིན་དང་། ཞེས་དང་། མྱོང་མེད་ཁ་ཏ་བྱས་ན་སྨན་པ་ཁྲེལ། ཚ་གྲང་སྡེབ་ལ་མི་མཁས་སྨན་པ་ཁྲེལ། བསིལ་དྲོད་ཕྱོགས་ལོག་བྱས་ན་སྨན་པ་ཁྲེལ། ཟས་དང་སྤྱོད་ལམ་མི་མཐུན་སྨན་པ་ཁྲེལ། ཁ་དམར་གཏར་སྲེག་མི་ཤེས་སྨན་པ་ཁྲེལ། ཚིག་དང་ཉམས་ལེན་འཛོལ་ན་སྨན་པ་ཁྲེལ། དུག་ཆུ་ཆང་ལ་དགའ་ན་སྨན་པ་སྨྱོ། གཡོ་སྒྱུ་སྡིག་ལ་དགའ་ན་སྨན་པ་སྨྱོ། ཐོ་འཛུགས་ངན་ལ་དགའ་ན་སྨན་པ་སྨྱོ། བུད་མེད་གཡེམ་ལ་དགའ་ན་སྨན་པ་སྨྱོ། དོན་མེད་སྐུར་ལ་དགའ་ན་སྨན་པ་སྨྱོ། སྨན་སྦྱོར་སྡེབ་ལ་མི་བསྟེན་སྨན་པ་སྨྱོ། ཞེས་སོགས་གསུངས་སོ། ཡབ་ཀྱང་ཐུགས་དགྱེས་ནས། བུ་ཁྱུང་བོ་རྡོ་རྗེ་ལ་མགུར་གསུངས་པ། བུ་བློ་སྟོབས་ཆེ་ཞིང་ཤེས་རབ་ལྡན། ལང་ཚོ་གཞོན་ཡང་བློ་གྲོས་ལྡན། གསོ་བྱེད་བསྟན་པའི་སྒོར་ཞུགས་ནས། བསིལ་དྲོད་ཚ་གྲང་སྡེབ་ལ་མཁས། གཏར་སྲེག་རྨ་ཆས་བཟོ་ལ་མཁས། ཚ་གྲང་ནད་ཀྱི་སྐད་སྟེར་ཞིང་། མཁས་ཤིང་མཁས་པར་གྱུར་པའི་བུ། ད་དུང་གསོ་བྱེད་བསྟན་པ་སྤེལ། བུ་ཁྱོད་སྐྱེ་བ་ཕ་ཡི་དཔལ། ཞེས་སོགས་གསུངས། དེ་ནས་གཡུ་ཐོག་ཁྱུང་བོ་རྡོ་རྗེས་རྒྱ་བཟའ་ཆོས་ཀྱི་སྒྲོན་མ་ཁབ་ཏུ་བཞེས་པ་ལ་སྲས་གཡུ་ཐོག་ཡོན་ཏན་མགོན་པོ་ཞེས་བྱ་བའི་མཁས་ཆེན་སྙན་གྲགས་ཅན་དེ་འཁྲུངས་སོ།